ཤི་རོ། དེ་ལས་ལོག་སུ་ཅི་མ་བཞག་ཅི། དེའི་ཡུལ་དུ་གྱུར་པའི་ཐུན་མོང་གི་རྟོགས་བྱ་སྟོང་ཉིད་ཆོས་ཅན་ཡང་། ཁོ་དེའི་ཡུལ་དུ་གྱུར་པའི་ཐུན་མོང་གི་རྟོགས་བྱ་ཟེར་ཡ། མ་རེད་མ་རེད་མ་རེད་མ་རེད། ཐེག་པ་ཐུན་མོང་གི་རྟོགས་བྱའི་སྟོང་ཉིད་ཆོས་ཅན། རེད་བ། ཐེག་པ་ཐུན་མོང་གི་རྟོགས་བྱ། ཐེག་ཆེན་ཐུན་མོང་ཐེག་པ་ཆེན་པོ་གི་ལམ་གྱི་ཡུལ་དང་། ཉན་ཐོས་ཀྱི་ལམ་གྱི་ཡུལ་རྟོགས་པའི་གི་སྟོང་ཉིད་ཡིན་ན། ཐེག་པ་ཐུན་མོང་གི་རྟོགས་བྱའི་སྟོང་ཉིད་ཡིན་པས། རེད་རེད་རེད། ཐེག་པ་ཐུན་མོང་གི་རྟོགས་བྱའི་སྟོང་ཉིད་རེད་བ། རེད་བ། འོ་ན་རང་རྒྱུད་ཀྱི་ཕུང་པོ་བདེན་པར་མ་གྲུབ་པ་ཆོས་ཅན། ཐེག་པ་ཐུན་མོང་གི་རྟོགས་བྱའི་སྟོང་ཉིད་ཡིན་པར་ཐལ། ཡིན་པར་ཐལ། ཐེག་ཆེན་ལམ་གྱི་ཀུན་སྤྱོད་དང་། ཐེག་དམན་ལམ་གྱི་ཀུན་རྟོགས་པའི་གི་སྟོང་ཉིད། ཐེག་ཆེན་ལམ་གྱི་ཀུན་རྟོགས། ཐེག་དམན་ལམ་གྱི་རྟོགས་པའི་གི་སྟོང་ཉིད། ཐེག་ཆེན་ལམ་གྱི་རྟོགས། ཐེག་དམན་ལམ་གྱི། འོ་ཚ། འོ་ཚ། ཉན་ཐོས་མཐོང་ལམ་ཡུལ་བཞག་ཡེ་ཤེས་ཀྱི་ཡུལ་དུ་བྱས་པའི་སྟོང་ཉིད་ཡིན་པར་ཐལ། ཉན་ཐོས་ཀྱི་རྟོགས་བྱར་གྱུར་པའི་སྟོང་ཉིད། ཉན་ཐོས་ཀྱི་རྟོགས་བྱར་གྱུར་པའི་རོ། སྟོང་ཉིད་ལས་གཞན་དུ། ཉན་ཐོས་མཐོང་ལམ་གྱི་ཡུལ་དུ་བྱས་པའི་སྟོང་ཉིད་ཀྱི། འོ་ཚ། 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 ཉན་ཐོས་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ཡུལ་དུ་བྱས་པའི་སྟོང་ཉིད་དེ། རང་རྒྱུད་ཀྱི་ཕུང་པོ་བདེན་པར་མ་གྲུབ་པ་ལས་ལྷག་ཅིག་བཞག་རྒྱུ་མེད་པ། ཤག་ཤག་རང་རྒྱུད་ལས། ཡོད་མ་རེད་བ། ཡོད་མ་རེད། ཡོད་དམ་མེད། ཡོད་དམ་མེད། ཡོད་མ་རེད། ཡོད་མ་རེད། འོ་ཚ། དེ་ག་རང་ཡིན་པར་ཐལ། དེ་ག་རང་ཡིན་པར་ཐལ། ཅིའི་ཕྱིར། འོ་དེ་ག་རང་མ་ཡིན། དེ་ལས་ལྷག་དེ་ལས་གཞན་པ་ཞིག་བཞག་རྒྱུ། འོ་ཚ། དེ་ག་རང་ཡིན་པར་ཐལ། དེ་ལས་གཞན་པ་ཞིག་མེད་ཕྱིར། རྟོག་པ་ཐོགས་ཚད་བདེན་པ་ཡོད་མེད་སྐད་ཆ་མ་རེད། རང་རྒྱུད་ཀྱི་ཕུང་པོ་བདེན་པར་མ་གྲུབ་པ་དེ་ཆོས་ཅན། ཉན་ཐོས་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་སྟོང་ཉིད་ཡིན་པར་ཐལ། ཉན་ཐོས་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་སྟོང་ཉིད་ཡོད་པ་གང་ཞིག་གང་ཞིག་ཁྱོད་ལས་གཞན། ཁྱོད་ལས་གཞན་མེད་པར་རྟགས་མ་གྲུབ། འོ་ཚ། འོ་ཚ། རང་རྒྱུད་ཀྱི་ཕུང་པོ་བདེན་པར་མ་གྲུབ་པ་ལས་གཞན་དུ། ཉན་ཐོས་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་སྟོང་ཉིད་ཅིག་ཡོད། ཡོད་ཡོད་ཡོད། ཞེས་པར་ཐལ། ཡོད་ཡོད། མེད་པར་ཐལ། བཞག་རྒྱུ་མེད་ཕྱིར། བཞག་རྒྱུ་མེད། བཞག་རྒྱུ་མེད་པའི་ཕྱིར་ལ་ཡིན་པས། དེའི་ཡུལ་དུ་གྱུར་པའི། རང་རྒྱུད་ཀྱི་ཕུང་པོ་བདེན་པར་མ་གྲུབ་པ་དེ་རེད་ད། རྟོག་པ་དོན་དམ་ནི་ཆོས་ཅན་ཟེར་ཡ། ག་དེ་ཡིན་ག་ཡིན། རྟོག་པ་དོན་དམ་ནི་ཆོས་ཅན། ད་དེ་ག་དེ་རེད། དེ་ད་དང་པོ་དེ། དེ་ག་རེ་མཛུབ་གུ་བཙུགས་ན་བདེན་པ་དོན་དམ་ཆགས་དགོས་རེད་དེ། མ་རེད་ད། མ་རེད་མ་རེད། དེ་ག་རེ་མཛུབ་གུ་བཙུགས་ན་བདེན་པ་དོན་དམ་ཆགས་ཀྱི་རེད། ག་དེ་དེ་མ་རེད། དེ་ངས་ག་རེ་ཅིག་ལབ་སོང་བ་ཡིན་ན་བདེན་པ་དོན་དམ་ཆགས་ཡ་རེད་ད་དེ། ཁྱེད་ཚོ་ཁོ་གི་ཡུལ་དུ་གྱུར་རྟོག་པ། ཁོ་ག་དེ་ལབ་ན་ཁོ་བདེན་པ་ཐོགས་ཚད་བདེན་པ་ཆགས་རེད། ཁྱོད་བུམ་པ་ཟེར་ན་འོ་དེ་བདེན་པ་ཐོགས་ཚད་བདེན་པ་ཆགས་འགྲོ་བ་ཡིན་པ་དང་། ཁོ་ག་རེ་ལབ་ན་དེ་བདེན་པ་ཐོགས་ཚད་བདེན་པ་ཆགས་འགྲོ་བ་ཡིན། དོན་དམ་བདེན་པ་ཞེས་པའི་གི་ཁྱད་པར་དུ་བྱས་པའི་གི་ཆོས་ཀྱི་ངས་ག་རེ་ལབ་ཀྱི་ཡོད་ན་དེ་བདེན་པ་དོན་དམ་ཆགས་ཀྱི་རེད། རྟོག་པ་དོན་དམ་ཆགས་ཀྱི་ཡོད་མ་རེད་ཅེས། བྱས་ཙང་ཉན་ཐོས་ཁོ་རང་ཉན་ཐོས་མཉམ་བཞག་གི་རྟོགས་བྱར་གྱུར་པའི་སྟོང་ཉིད་དེ། འོ་ཁོ་གི་ག་རེ་ལབ་ན་དེ་བདེན་པ་ཐོགས་ཚད་བདེན་པ་ཆགས་འགྲོ་རེད་ལབ་སྲིད་ད། འོ་ན། རང་རྒྱུད་ཀྱི། འོ་ན་བྱང་སེམས་འཕགས་པའི་གི་མཉམ་བཞག་ཡིན་གི། བྱང་སེམས་འཕགས་པའི་མཉམ་བཞག་གི་ཡུལ་དུ་གྱུར་པའི་སྟོང་ཉིད་ཆོས་ཅན། བདེན་པ་ཐོགས་ཚད་བདེན་པ་ཡིན་པར་ཐལ། བྱང་སེམས་འཕགས་པའི་མཉམ་བཞག་གི་ཡུལ་དུ་གྱུར་པའི་སྟོང་ཉིད་ཆོས་ཅན། ཡང་བདེན་པ་ཐོགས་ཚད་བདེན་པ་ཡིན་པར་ཐལ། འདི་འཇིག་དམ་བཅའ་བ་གི་དོན་ལྡོག་ཤེས་པ་ཞིག་ག་སྦྱར་བ་ཡིན་ན་ཡང་། བདེན་པ་ཐོགས་ཚད་བདེན་པ་ཡིན་པར་ཐལ། འོ་ཚ། ག་རེ་ཚ། ག་རེ་ཚ། འདི་འཇིག་དམ་བཅའ་གི་ཁ་ནང་ལབ་པའི་གི་ཐོགས་ཚད་བདེན་པ་ཡིན་ནས་བཟུང་སྟེ། བདེན་པ་ཐོགས་ཚད་བདེན་པ་ཡིན་པས་མ་ཁྱབ་ཐལ། འོ་ཚ། བྱང་སེམས་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་སྟོང་ཉིད་ཆོས་ཅན། བདེན་པ་ཐོགས་ཚད་བདེན་པ་ཡིན་པར་ཐལ། ཅི་ཕྱིར། འདི་འཇིག་དམ་བཅའ་བ་གི་ཁ་ནང་བརྗོད་པའི་གི་ཐོགས་ཚད་བདེན་པ་ཡིན་པར་ཐལ། འོ་ཡ། འདི་འཇིག་དམ་བཅའ་བ་གི། ཉ་ཉ་ཉ་ད་རེད་ད། འདི་འཇིག་དམ་བཅའ་བ་གི། ད་ཡག་པོ་ཡོད་རེད་ད། ད་ཡོད་རེད་ད། འདི་འཇིག་དམ་བཅའ་བ་གི། དོན་དམ་བདེན་པ་དེ་ལ། བདེན་པ་ཐོགས་ཚད་བདེན་པ་དང་། རྟོག་པ་ཐོགས་ཚད་བདེན་པ་གཉིས་ཡོད་པ་མ་བྱུང་བར་ཐལ། རྟོག་པ་ཐོགས་ཚད་བདེན་པ་མ་བྱུང་ཕྱིར། རྟོག་པ་ཐོགས་ཚད་བདེན་པ་མ་བྱུང་ཕྱིར། མ་བྱུང་ཕྱིར། ཨོ་མ་བྱུང་ཕྱིར། མ་བྱུང་ཕྱིར། ཨོ་དེ། ད་དེ་རེད་ད། རྟོག་པ་ཐོགས་ཚད་བདེན་པ་བྱུང་མ་ཟེར་ར་ཅིག་སེམས་མེད་ཆོས་ཀྱི་སྦྱོར་རྒྱག་མ། རྟོག་པ་དོན་དམ་བདེན་པ་བརྗོད་ཀྱི་མ་རེད་ངས། རྟོག་པ་དོན་དམ་བདེན་པ་རྟོག་པ་དོན་དམ་བདེན་པ་མ་རེད། ཁོ། རྟོག་པ་ཐོགས་ཚད་བདེན་པ། རྟོག་པ་དོན་དམ་བདེན་པ་ཡིན་ན་རྟོག་པ་དོན་དམ་བདེན་པ་ཡིན་དགོས་རེད། རྟོག་པ་དོན་དམ་བདེན་པ་རྟོག་པ་དོན་དམ་བདེན་པ་ཁོ་རང་མ་རེད། རྟོག་པ་དོན་དམ་བདེན་པ་དེ་རྟོག་པ་དོན་དམ་བདེན་པ་མ་རེད། རྟོག་པ་དོན་དམ་བདེན་པ་ཡིན་ན་རྟོག་པ་དོན་དམ་བདེན་པ་ཡིན་དགོས་རེད། ད་དེ་རེད་དོ། རྟོག་པ་ཐོགས་ཚད་བདེན་པ་བརྗོད་བྱ་ཡིན། རྟོག་པ་ཐོགས་ཚད་བདེན་པ་སྤྲོས་བྲལ་མ་ཡིན་ཟེར་བ་ཡིན་པར་ཐལ། རྟོག་པ་ཐོགས་ཚད་བདེན་པ་རྟོག་པ་ཐོགས་ཚད་བདེན་པ་མ་རེད་ལབ་ཟེར་བསྡད་ཅིག་རྟོག་པ་ཐོགས་ཚད་བདེན་པ་ཆོས་ཅན། བདེན་པ་ཐོགས་ཚད་བདེན་པ་ཡིན་པར་ཐལ། བདེན་པ་རྟོག་པ་ཐོགས་ཚད་བདེན་པ་ཆོས་ཅན་བརྗོད་བྱ་བྱེད་རྒྱུ་ཞུ་བར་ཐལ། ཅི་ཕྱིར། རྟོག་པ་ཐོགས་བདེན་པ་ཐོགས་ཚད་བདེན་པ། བདེན་པ་དོན་དམ་ཡིན། བདེན་པ་དོན་དམ་བདེན་པ་ཡིན། ཡིན་ཞིག་ད་ཁྱེད་ཆོག་བདེན་པ་དོན་དམ་བདེན་པ་ཡིན་ཞིག་ལ་ཡིན་པས། ཨོ། རྟོག་པ་དོན་དམ་བདེན་པ་ཆོས། རྟོག་པ་དོན་དམ་བདེན་པ་ཆོས་ཅན། ཨོ་བརྗོད་བྱ་ཞིག་ཡིན་ཡོད་ཐ། རྟོག་པ་དོན་དམ་བདེན་པ། བདེན་པ་དོན་དམ་བདེན་པ་ཡིན་པའི་ཕྱིར། ཨོ། རྟོག་པ་དོན་དམ་བདེན་པ་ཆོས། བདེན་པ་དོན་དམ་བདེན་པ་ཡིན་པའི་ཕྱིར། ཨོ་ད་ཁྱེད། མ་ཁྱབ། མ་ཁྱབ། ཨོ་བདེན་པ་དོན་དམ་བདེན་པ་ཟེར་ཡ་དེ། རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་པ། བློ་གིས་རྟོགས་རྒྱུ་ཡོད་པའི་གི་དོན་དམ་བདེན་པ་ལ་བཞག་པ་མ་ཡིན་པར་ཐལ། བདེན་པ་དོན་དམ་བདེན་པ་ཟེར་དེ། ཨོ། ཅི་ཕྱིར། ཆ་བདེན་པ་དོན་དམ་བདེན་པ་ཡིན་ན་དེ་ལྟ་ཡིན་པའི་ཕྱིར་ཐལ། ཅི་ཕྱིར། འོ་བདེན་པ་དོན་དམ་བདེན་པ་ཆོས་ཅན། ཁྱོད་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་དེ་ད་ཁོ། ཁྱོད་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་དེ། ཨོ། ཁྱོད་ཡུལ་དུ་བྱེད་པའི་རྟོག་པ་ཡོད་པའི་ཕྱིར། ཁྱོད་ཡུལ་དུ་བྱེད་པའི་རྟོག་པ་ཡོད་པའི་ཕྱིར། བདེན་པ་དོན་དམ་བདེན་པ་ཡིན་ན་ཁྱོད་ཡུལ་དུ་བྱེད་པའི་རྟོག་པ་ཡོད་པའི་ཕྱིར། བདེན་པ་དོན་དམ་བདེན་པ་ཡིན་ན། ཁྱོད་ཡུལ་དུ་བྱེད་པའི་རྟོག་པ་ཡོད་པའི་ཕྱིར། བདེན་པ་དོན་དམ་བདེན་པ་ཡིན་ན་ཁྱོད་ཡུལ་དུ་བྱེད་པའི་གི་རྟོག་པ་ཡོད་པས་ཁྱབ་པའི་ཕྱིར། ཨོ། ཆར་བ། རེད་རེད་རེད། འོ་རྟོག་པ་དོན་དམ་བདེན་པ་ཆོས་ཅན། ཁྱོད་ཡུལ་དུ་བྱེད་པའི་རྟོག་པ་ཡོད་པར་ཐལ། བདེན་པ་དོན་དམ་བདེན་པ་ཡོད། རྟོག་པ་དོན་དམ་བདེན་པ་ཆོས་ཅན། ཁྱོད་ཡུལ་དུ་བྱེད་པའི་རྟོག་པ་ཡོད་ཡ། འོ་རྟོག་པ་དོན་དམ་བདེན་པ་ཆོས་ཅན། རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་པར་ཐལ། ཡོད་ཡ། འོ། རྟོག་པ་དོན་དམ་བདེན་པ་ཡིན། རྟོག་པ་དོན་དམ་བདེན་པ་དེ། བདེན་པ་དོན་དམ་བདེན་པ་ཡིན། སེམས་པ་ཁྱད་པར་དེ། རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་མེད་སྒོ་ནས་འཇོག་རྒྱུ་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱད་པར་མེད། ཁྱད་པར་མེད། ཁྱད་པར་མེད་པ་རྟགས་མ་གྲུབ། ར་ད་གཉིས་ཀ་རྗོད་བྱེད་སྒྲ་ཡིས་བརྗོད་བྱ་ཡིན་པའི་ཕྱིར། གཉིས་ཀ་རྗོད་བྱ་ཡི་སྒྲ་ཡིས་བརྗོད། གཉིས་ཀ་རྗོད་བྱེད་ཀྱི་སྒྲ་ཡིས་བརྗོད། རྟོག་པ་དོན་དམ་བདེན་པ་ཡིན་ན་སྒྲ་རྟོག་གི་སྤྱོད་ཡུལ་མ་ཡིན་དགོས་རེད། ཉ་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 ཉ། རྟོག་པ་དོན་དམ་བདེན་པ་ཡིན་ན་ག་ཅན། ཉ་ཉ་ཉ། ཆོས་གཉིས་ཀ་དེ་རེད་བ། ཆོས་གཉིས་ཀ་དེ་དངོས་པོ་ཡིན་ན། ཆོས་གཉིས་ཀ་དེ་དངོས་པོ་ཡིན་མིན་ལ་ཁྱད་པར་མེད་དགོས་བ། འོ་ཆོས་གཉིས་ཀ་དེ་རྟོག་པ་དོན་དམ་བདེན་པ་བདེན་པ་དོན་དམ་བདེན་པ་ཡིན་ན། ཆོས་གཉིས་ཀ་དེ། རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་མེད་ལ་ཁྱད་པར་མེད་དགོས་བ། ཆོས་གཉིས་ཀ་བདེན་པ་དོན་དམ་བདེན་པ་ཡིན་ན། རེད་རེད་རེད་རེད། འོ་སྒོ་སོ་བ་ཡིན་ན་བདེན་པ་དོན་དམ་བདེན་པ་དང་རྟོག་པ་དོན་དམ་བདེན་པ་ཡིན་དགོས་ཆོས་ཅན། རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་མེད་སྒོ་ནས་ཁྱད་པར་མེད་པར་ཐལ། གཉིས་ཀ་རྟོག་པ་དོན་དམ་བདེན་པ་དོན་དམ་བདེན་པ། གཉིས་ཀ་བདེན་པ་དོན་དམ་བདེན་པ་ཡིན་ཟེར་བས། འོ་ཤེ། རྟོག་པ་དོན་དམ་བདེན་པ། ཡིན་ད་ཡིན་ད་ད་ཡིན་ད། རེད་རེད་རེད། འོ་ཤེ། ཡ་ཡ། བདེན་པ་དོན་དམ་བདེན་པ་དང་རྟོག་པ་དོན་དམ་བདེན་པ་ཡིན་དགོས་ཆོས་ཅན། རྗོད་བྱེད་ཀྱི་སྒྲ་ཡིས་བརྗོད་རྒྱུ་ཡོད་མེད་སྒོ་ནས་ཁྱད་པར་མེད་པར་ཐལ། བདེན་པ་དོན་དམ་བདེན་པ། མ་ཁྱབ་མ་ཁྱབ་མ་ཁྱབ་ཡ། མ་ཁྱབ་ཡ། རྟོག་པ་དོན་དམ་བདེན་པ་དང་བདེན་པ་དོན་དམ་བདེན་པ་གཉིས་ལ་ཁྱད་པར་ཡོད། ཁྱད་པར་ཡོད་ར་འདི་ནི། ཁྱད་པར་མེད་པར་ཐལ། གཉིས་ཀ་ཡང་འོ་ལགས་སོ་འོ་དེ་དོན་དམ་བདེན་པ་མཚན་ཉིད་པ་ཡིན་པས། འོ་ན་དོན་དམ་བདེན་པ་མཚན་ཉིད་པ་ལ་དོན་དམ་བདེན་པ་མཚན་ཉིད་པ། འོ་ན་མ་རེད་མ་རེད། འོ་ན་དོན་དམ་བདེན་པ་ཆོས་ཅན། དོན་དམ་བདེན་པ་མཚན་ཉིད་པ་སྒྲ་ཡིས་བརྗོད་པ་དང་མ་བརྗོད་པ་གཉིས། ཡོད་རེད་ཡོད་རེད། ཡོད་པར་ཐལ། དོན་དམ་བདེན་པ་མཚན་ཉིད་པ་ཡིན་ན་སྒྲ་རྟོག་གི་ཡུལ་ལས་འདས་པ་ཡིན་པས་ཁྱབ་ཕྱིར། དོན་དམ་བདེན་པ་ཡིན་ན། དོན་དམ་བདེན་པ་མཚན་ཉིད་པ་ཡིན་ན་སྒྲ་རྟོག་གི་ཡུལ་ལས་འདས་པ་ཡིན་པས་ཁྱབ་ཕྱིར། དོན་དམ་བདེན་པ་མཚན་ཉིད་པ་ཡིན། བུམ་པ་རང་བཞིན་མེད་པ་ཆོས་ཅན་ཟེར་ཡ། བུམ་པ་རང་བཞིན་མེད་པ་ཆོས་ཅན་ཡ། ཕུང་པོ་རང་བཞིན་མེད་པ་ཆོས་ཅན་ཟེར་གྱི། ཕུང་པོ་རང་བཞིན་མེད་པ་དེ་ར། དོན་དམ་བདེན་པ་མཚན་ཉིད་པ་རེད། ཡིན་ནའི་སྒྲ་རྟོག་གི་ཡུལ་རེད་ཁོ། དོན་དམ་བདེན་པ་མཚན་ཉིད་པ། འོ་ན་དོན་དམ་བདེན་པ་མཚན་ཉིད་པ་སྒྲ་རྟོག་ཡུལ་ལས་འདས་པ་ཞེས་པ་དེ་ཡང་དོན་དམ་བདེན་པ་མཚན་ཉིད་པར་བཞག་པ་མ་ཡིན་པར་ཐལ། མ་རེད་མ་རེད། རྟོག་པ་དོན་དམ་བདེན་པ་ལ་དགོངས་རེད། རྟོག་པ་དོན་དམ་བདེན་པ་ལ། རྟོག་པ་དོན་དམ་བདེན་པ། འོ་ན་དེ་ར། འོ་ད་མ་རེད་མ་རེད་མ་རེད། འོ་ན་རྟོག་པ་དོན་དམ་བདེན་པ་སྒྲ་རྟོག་མ་རེད་མ་རེད། རྟོག་པ་དོན་དམ་བདེན་པ་ཆོས་མ་རེད། རྟོག་པ་དོན་དམ་བདེན་པ་རྟོག་པ་དོན་དམ་བདེན་པ་ཆོས་ཅན། ཁྱོད་སྒྲ་རྟོག་ཡུལ་ལས་འདས་ཏེ། རྟོག་པ་དོན་དམ་བདེན་པ་དེ། རྟོག་པ་དོན་དམ་བདེན་པ་ཆོས་ཅན། ཁྱོད་སྒྲ་རྟོག་ཡུལ་ལས་འདས་ཏེ། གཉིས་སྣང་ནུབ་པའི་ཚུལ་གྱི་སྒོ་ནས་རྟོགས་དགོས་པ་ཡིན་པས། གཉིས་སྣང་ནུབ་པའི་ཚུལ་གྱི་སྒོ་ནས། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་ཞིག་ར། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ། གཉིས་སྣང་ནུབ་པའི་ཚུལ་གྱི་སྒོ་ནས་རྟོགས་དགོས་པའི་ཕྱིར། འོ་ན་བུམ་པ་བདེན་མེད་ཆོས་ཅན། གཉིས་སྣང་ནུབ་པའི་ཚུལ་ལ་རྟོགས་རྒྱུ་མེད་ས། ཡོད་མ་རེད་ཡོད་མ་རེད། བུམ་པ་བདེན་མེད་ཆོས་ཅན། བུམ་པ་བདེན་མེད་རྟོགས་རྟག་པ་རོ་རྟག་པ་དངོས་མེད་དངོས་མེད། བུམ་པ་བདེན་མེད་ཆོས་ཅན། བུམ་པ་བདེན་མེད་ཆོས་ཅན། གཉིས་སྣང་ནུབ་པའི་ཚུལ་ལ་རྟོགས་རྒྱུ་མེད་ས། འོ་ན་བུམ་པ་བདེན་མེད་ཆོས་ཅན། བུམ་པ་བདེན་མེད་ཆོས་ཅན། བུམ་པ་བདེན་མེད་ཆོས་ཅན། བྱང་སེམས་འཕགས་པ་ཆོས་ཅན། བུམ་པ་བདེན་མེད་མ་རྟོགས་ས། མི་རྟོགས་པར་ཐལ་ཅིའི་ཕྱིར་ཡ། མི་རྟོགས་པར་ཐལ། དེ་འོ་ལགས་སོ་ཟེར་ཡ་སྤྲོས་བྲལ་ཉིད་དུ་རྟོགས་པ་ཡོད་མ་ཡིན་པ་གང་ཞིག་དེ་ལས་སུ་འགྱུར་བ་མེད་ཕྱིར། བུམ་པ་བདེན་པ་མེད་པ་ཁོ་རང་རྟོགས་ཡ་རེད་དེ། བུམ་པ་བདེན་མེད་བུམ་པ་བདེན་མེད་རྟོགས་པ་དེ་ཆོས་ཅན། བུམ་པ་བདེན་མེད་རྟོགས་པ། བུམ་པ་བདེན་མེད་རྟོགས་པ་ཆོས་ཅན། གནས་ལུགས་ཡིན་དགོས་རེད། དོན་དམ་བདེན་པ་ཆོས་ཅན། བུམ་པ་བདེན་མེད་ཆོས་བུམ་པ་བདེན་མེད་ར། བུམ་པ་བདེན་མེད་དེ་ཆོས་ཅན། སྟོང་ཉིད་མ་ཡིན་པར་ཐལ། སྟོང་ཉིད་མ་ཡིན་པ་དེ་ཅི་བྱེད། བུམ་པ་བདེན་མེད་དེ་ཆོས་ཅན། སྟོང་ཉིད་ཡིན་པའི་ཕྱིར། ཡིན་པའི་ཕྱིར། བུམ་པ་དེ་སྟོང་ཉིད་མ་ར། ག་ལ་ཡིན། བུམ་པ་དེ་སྟོང་ཉིད་མ་ཡིན་ཐལ་ར། ཡིན་ལབ་ཀྱི་རེད། ཡིན་ར། ཡིན་ན། མ་ཡིན་པ་དང་ཡིན་ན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 ། བུམ་པ་བདེན་མེད་སྟོང་ཉིད་ར། འོ་ན་དེ་ཚོ། འོ་ན་དེ་ཚོ། འོ་ན།